ཨ་ཅེ། ལམ་ཁ་ཡོད་ཤི་ན་ཚོགས་དོ་ཨ་ཅིག་ག་ལ་ཡོད་ཨ་འདི་ནས་ཨ་མ་མ་མ་ཤི་བ་ལ་ཁོ་ཅིག་ལམ་ཁ་ལ་ད། ང་ད་ལ་ཚ་རེ་ཡིན་ཁ་དང་དེ་མ་ཁོ་པ། ཨ་མ་ཨ་མ། ཨ་མ་ང་ཕ་པས་ང་ཕ་པས། ཕ་མ་ཕ་མ་སྒུག་ད། དེ། ལམ་ཁ་ཨིན་དེ་ཤི་ན་ཚོགས་དུ་ར་ཨ་ནི། དེ་ནས་མ་ཨ་ལོ་རྒྱག་ཤི་ན་ང་ཚོ་ཡིན་ཤེར་ད་ཤེར་པ་ཤེར་མར་ད་འདྲེར། དེ་ནས་མ་ཚར་ཁ་ཤིན་ཤེར་པ་ཤེར་མར་ད་ཤེར་ང་ད་ཨིན་དེ་ཤེར་སྐེ། ད་ལྟ་དེ་དེ་ལམ་ཁ། འོ་མ་ར་དེ་ཤེར་ད། ད་ལྟ་དེ། ང་ད་ཚར། ལགས་སོ། Good morning ལྷན་རྒྱས་ཚང་མ་ལ། ཨ་ནི་ད་ཌི་ཡར་གྱི་དེ་དེ་རིང་བྷི་རེག་ཕ་སི་ཟེར་དེ་དེ་རིང་ཌི་ཡར་གྱི་ཡང་བྷི་རེག་ཕ་སི་སི་པེ་ཤལ་ཅིག་བཟོ་དགོས་ར། ཨ་ནི་ཌི་ཡར་དེ་ཨ་ལ་ཕ་ལེ་ར་ཌི་ཡར། མིང་ག་རེ། ཨ་ལ་ཕ་ལེ། ཨ་ལ་ཕ་ལེ་ག་རེ་བྱེད་འདི་རེད། ག་ཤེད་དེ་རོ་ཞིག་ལེགས་དང་ང་ནི་ཧ་གོ་མེད། ད་དོ་ས་ཊེབ་འགྲོ་རེད་ད་ཡིན་ད་དེ། དེ། རྐང་ག་ཚོད་ག་ཚོད་བཟོས་ཡོད་དེ། ཏིས་མཐུག་པོ་བཟོས་ཡིན་པ། ནམ་རྒྱུན་ནང་ང་ཡ་མའི་ད་བཟོས་དུས་ཏྲབ་ཏྲབ་བཟོས་ཡོད་ཡ། ག་ཡིན་ཨ་ཏྲ་ཡི་བཟོས་ཡིན་པ་ཏིས་མཐུག་པོ་བཟོས། ང་ལ་འགྲོ་དགོས་རེད་ད། ཌི་ཡར་ང་གཉིས་དངོས་གནས་བྱས་ན་འདི་ལ་འདི་དགོས་ར་ག་རེ་ཟ། ཤི་མ་འོལ་མ་ཚིག་འགྱུར་དེ་དགོས་ར། ཕ་ར་བིན། ད་དེ་རིང་འདི་གར་བཟོས་ཏེ་བག་ལེབ་བཟོས་ཏེ་འདི་གར་བཟོས་ཏེ་ཌི་ཡར་གྱི་ད། འདི། འདི་ག་འདྲ་ཞིག་འདི་ན་འོ་མ་བླུགས་རེད་ཌི་ཡར། འོ་མ་དངོས་གནས་ནི་མ་བླུགས་ནས་འདྲེ་འགྲིག་གོ། ཨ་ནི་འོ་མ་ཏིས་བླུགས་ར་སྒོ་ང་བླུགས་ཡིན་པ། ཨ་ནི་བེ་ཀིང་པོ་ཌར་ཏིས་བླུགས། ཨ་ནི་མའི་ད་བླུགས་དངོས་གནས་ནི་ང་དེ་རིང་ཨ་ཊ་བླུགས་ཡིན་པ། ཨ་ནི་ཆུ་བླུགས་ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་ཨ་ནི་ཚར། འདི། འདི་ག་རེ་ཟེར་ཅཊ་ནི། འདི་ཅཊ་ནི་འདི་སྒོ་ང་བུ་ཇ་ཟེར། ཨའོ། དེར་བྷི་རེག་ཕ་སི་ཧེ་བི་ཆགས་ཡོད་རེད་ད་ཨ་ནི། ཧ་ཅི་ནི། བག་ལེབ་ནང་ལོགས་ལ་སྒོ་ང་ཡོད་ར། ཨ་ནི་འདི་ག་སྒོ་ང་ཡོད་རྒྱུ་དེ་སུ་ཡོད་ར། ཧེ་བི་ར་ད་ཧེ་བི། མར་སྒོ་ང་ཟ་འོ་གེ་མར། སྒོ་ང་མ་ཟ་ན་ཡང་ཅཊ་ནི་ཅོག་པོ་ཟ་ན་འགྲིག་རེད་ད། ག་རེ་ཟོས་ན་ཟོས་སྒོ་ང་ཟོས་འགྲོ་བར་གེ་མར། མཉམ་དུ་ག་རེ་འོ་མ། འོ་མ་མ་གཏོང་གི་དེ་ཇ་གཏོང་། ཡ་ཨ་ནི་ང་འདི་འདི་གི་རིན་ཊི་གཏོང་དེ་ཡོད་ཌི་ཡར་གི་རིན་ཊི་ཟོས་སོ་ཞོགས་ཀི་ཞོགས་ཀི་ནི། གི་རིན་ཊི་གཏོང་དེ་ཡོད། ཨ་ནི་དེ་རིང་ཌི་ཡར་ངས་ཏིས་ཆང་པ་འགྲོ་ཡོད་ར། རྣམ་པ་ཚོ་ཏིང་ངེ་ཏིང་ཆུ་ར། རྣམ་པ་ཚོས་ལྟ་གི་ལྟ་གི་བྱེད་རོགས་བྱེད་ཡིན་ལ། ང་ཚོ་ཏིང་ངེ་ཏིང་བྱེད་གོ་རྣམ་པ་ཚོ་ལྟ་གི་ལྟ་གི་བྱེད་རོགས་བྱེད། ད་དེ་ན་སྦག་སྦག་སི་ཊར་ཊི་བྱས་ས་ཡིན་ར། ཨ་ནི་ཌི་ཡར་ང་གཉིས་ད་དེ་ན་ཕྱི་ལོགས་ཀྱི་འགྲོ་ཡ་ཡིན། ཕྱི་ལོགས་ག་པར་འགྲོ་ཡ་རེད་ཌི་ཡར། ག་པར་འགྲོ་ཡ་རེད། ཨ་མ་ཀྱི་ཉི་མ། ཕོག་ས་འགྲོ་ཡ་ད། ད་དེ་རིང་ཌི་ཡར་ང་གཉིས་འགྲོ་ཡ་རེད་དོ། ཌི་ཡར་ང་གཉིས་ཕར་སི་ཊི་ཊའིམ་ཌི་ཡར་ང་གཉིས་ག་པར་ལ་ཐུག་ཡོད་མེད་དོ། འོ་འདི་ས་ཆ་འདི་ལ་ད་ཅིག་འདི་བྱེད་ཡ་ཆེད་དུ་ག་རེ་ཟ། དྲན་གསོའི་ཆེད་དུ་དོ། དྲན་གསོའི་ཆེད་དུ་འགྲོ་ཡ་རེད་ཌི་ཡར་ང་གཉིས་དོ། ཨ་ནི་ག་པར་ལ་ག་པར་ནས་ད་ང་གཉིས་སྐད་ཆ་བཤད་སི་ཊར་ཊི་བྱས་ཡོད་མེད། ཨ་ནི་ག་པར་ནས་ཐུག་ཡོད་མེད། ད་འདི་སྐོར་ལ་དོ་ས་ཆ་འདི་ལ་ཕར་སླེབས་ར། ཨ་ནི་ཕ་གི་ཅིག་འགྲོ། ཨ་ནི་རྣམ་པ་ཚོ་ལ་རྗེས་ལ་སྒྲུང་བཤད་འོ་ར། ང་རང་ག་པར་ཐུག་ཡོད་མེད་སྟོན་ཡ་ད། ཡིན་ན་པུ་ར་ད་སྟོན་ཡ་ཡོད་མ་རེད། ཡིན་ན་ལོ་ཀེ་ཤན་གྱི་ཨ་སི་པ་སི་ཏིས་སྟོན་འོ་ར་རྣམ་པ་ཚོ་ལ་ར། ཨ་ནི་ཅིག་ང་ཚོ་ཅིག་གལ་སྲིད་ལོབ་སི་ཊོ་རི་དེ་ཚོ་ལྟ་མེད་ན་ར། ཨ་ནི་རྣམ་པ་ཚོ་དེ་རྒྱབ་ལོགས་ལ་ཅིག་བཞག་གི་ཡིན་ར། ཨ་ནི་ལོབ་སི་ཊོ་རི་དེ་ཡིན་གྱི་ལྟ་དེ་ར། ཨ་ནི་ག་འདྲ་ཐུག་ཡོད་མེད་ག་པར་ལ་ཐུག་ཡོད་མེད་ཚང་མ་དང་རྣམ་པ་ཚོ་ཧ་གོ་རེད་ལ་ཡིན་ར་ར་དེ། ཨ་ནི་ཌི་ཡར་གྱི་ད་དེ་རིང་དུག་ལོག་ཨ་འདྲ་འགྲོ་གི་ཡོད་རེད། དུག་ལོག་རྟག་པར་རང་སྐྱར་ང་དེ་འདྲ་འགྲོ་རེད། ཨ་ནི་དེ་སྦག་སྦག་དེ་ད་ལྟ་ན་སི་ཊར་ཊི་བྱས་ནས་བཞག་བཞག་ཡོད། ཌི་ཡར་དེ་འདྲ། ཨེག་ལོ་ཏ་རེད། ཨེག་ལོ་ཏ་རེད། ཨེག་ལོ་ཏ་མིན་སི་ཡ་གཉིས་གསུམ་ཙམ་ཞིག་མེད་ཡ། ནང་མང་པོ་ཁྱི་མེད་ཡ། ཨ་ནི་ཕར་ཚུར་བ་རི་བཞིན་ཐུག་རྒྱུ། ཨ་ནི་ཌི་ཡར་དེ་ཧེལ་མེ་ཊི། ཝའོ། པའི་ལོ་ཊི་འདི། ཨོ་ཁེ། ཨ་ནི་དེ་ཧང་གོ་དུ་ཕྱི་ལོགས་ལ་སྐམ་བཞག་ཡོད། ཨ་ནི་དེ་སྦག་སྦག་སི་ཊར་ཊི་བྱས་ནས་བཞག་ཡོད། ཨ་ནི་ད་ན་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། དེ་ནི་ཕར་ཊའི་གར་ཕོལ་འགྲོ་ས་ལ་ང་ཚོ། དེ་ནི་ཕར་ཡ་ཡ་ཊའི་གར་ཕོལ་ལ་ལམ་ཁ་འགྲོ་ས་རེད། ལན་ཝན་ཡོད། ཨ་མ་ཕར་འགྲོ། ད་ལམ་ཁ་ཏིས་ཤིག་ད་འདི་རེད། ད་ཞེ་མ་སོང་རེད་དོ། ཊར་ནིང་མང་པོ་ཡོད་རེད། ཨ་ནི་ཡ་གང་ག་ལི་ར། ཨ་ནི་ཨོཕ་རོཌ་རེད་པུ་ར་དོ། རྣམ་པ་ཚོ་སྟོན་དགོས་ར། ཨ་ནི་འདི་ལམ་ཁ་དུ་བཅུག་ཡོད་རེད། ཡ་ག་ལ་ཡེ་བཅུག་ཡོད་རེད། ག་རེ་ཟེར་ན་ཤི་པུ་ར་ཤི་ན་ར། འོ་འདི་ག་ཡེ་བཅུག་ཡོད་རེད་དོ། ཨ་མ་དོ། ལགས་སོ། ད་ང་ཚོ་ཨ་ལུ་མན་ཌི་ལ་སླེབས་སོང་། ད་དེ་ནས་ཕར་ཁབ་ཏུ་འདུག་ཟེར་ན་ང་ཚོ་འགྲོ་ལམ་ཁ་འགྲོ་ར། དེ་ནས་ཕར་ཧི་མ་ཅལ་ག་ཅིག་ལམ་ཁ་རེད་དོ། ད་དེ་ལ་ང་ཚོ་རྔན་པ་འགྲོ་ནམ་རྒྱུན་རྔན་པ་འགྲོ་ཉོས་བྱས་བསྡད་ས་ཡོད་དོ། ཨ་ནི་དེ་ལ་ད་དེ་ཡོད་ག་རེ་ཟ་ཕོ་རེསི་ག་ཅིག་ཅེག་པོསི་ཅིག་ཡོད་དོ་དེ། ད་ལྟ་འདིར་མ་ཁ་ཐུག་འགྲོ་ར། ད་ལྡི་ལི་གར་ས། ཧི་མ་ཅལ་དང་ན་ཤིམ་ལ་དང་དེ་འདྲའི་འགྲོ་ས་ལམ་ཁ་དེ་འདྲ་མ་ཁ་ཐུག་ཁྱེར་དོ། ཤིམ་ལ་ཕལ་ཆེར་ཀི་ལོ་མི་ཊར་200་ཙམ་འདྲ་བོ་ཅིག་ལམ་ཁ་ཡིན་བསམ། དེ་རིང་བར་དོ། དེ་རིང་བར་ལམ་ཁ་སྐྱིད་པོ་དཔེ་ཡོད་དེ་ཨ་ལོ། འདྲེར་ད་སྙིང་རྗེ་ཞི་མེ་ལང་འདུག་ར་སྐད་ལམ་ཁ་དེ་ར་དེ། དེ་ད་དེ་ནས་ཕར་ཁ་ཐུག་འགྲོ་ན་ར་ཨ་ནི་ཤིམ་ལ་ལམ་ཁར་དོ། དེ་ནས་ཕར་ཁ་ཐུག་འགྲོ་ན། ཨོ་ད་དེ་ལ་མེ་གི་པོ་ཡིན་ཊི་ཞིག་ཡོད་དོ། དེ་སྐྱིད་པོ་ཡོད་རེད། དེ་ས་དོ་དེ་ས་ཚོ་དཔེ་སྐྱིད་མདོག་ཁ་པོ་འདྲ་ཅིག་ཡོད་རེད་དེ་ནས་ཕར་དོ། ད་ང་ཚོ་ད་ས་ཡིན་ན་ཡར་འགྲོ་དགོས་རེད་དོ། ད་དེ་ལ་བོར་ཌི་ཅིག་ཡོད་ར། ངས་སྟོན་དགོས་ར་རྣམ་པ་ཚོ་ལ་དོ། ད་དེ་ནས་ཡར་དུས་དེ་ཡར་འགྲོ་ན་དོ། དེ་ནས་མ་སུ་དེབ་ཏ་ཊེམ་པལ་ལ་དེ་ནས་ཡར་ཁ་ཐུག་འགྲོ་དགོས་རེད་དོ། ཨ་ནི་དེ་རྗེས་ལ་ཏུ་ནི་དེ་ནས་ཕར་དོ་དེ་ཚང་མ་དོ། དེ་ལམ་ཁ་འོན་དོ་དེ། དེ་ལ་ད་འདོད་པ་འགྲོ་ས་ལམ་ཁ་ཞིག་དོ། དེ་ལ་དེ་རིང་འདྲེར་ང་གཉིས་འགྲོ་ཡ་རེད། ད་དེ་ནས་ཡར་གང་ཚ་དོ་ལམ་ཁ་གང་ཚ་ད་རོ་ཌི་ཨོཕ་རེད་དོ། ད་ལྟ་གི་ལྟ་གི་བྱས་རེད། ལམ་ཁ་ཡག་སྡུག་ཅག་ཡོད་རེད། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨོ་ཀེ་ད་ཨོཕ་རོ་ཌི་སི་ཊར་ཊི་རེད། དེ་ནས་ཡར་དོ། ད་ན་དེ་ད་ག་གེ་མར་ད་གི་དེ་ད་ལམ་ཁ་ཡག་པོ་རེད་ད་དེ་རེད། ཨོཕ་རོ་ཌི། དེ་ལམ་ཁ་ཡག་ཁྲེར་ད་གི་དེ་ས། ད་ང་ཚོ་ཅི་མེ་གི་པོ་ཡིན་ཊི་སླེབས་སོང་། དེ་མེ་གི་པོ་ཡིན་ཊི། མེ་གི་པོ་ཡིན་ཊི་ལ་མར་ཤོག་དེ་འོ་ར་དེ། དེ་ལ་མར་ཤོག་ཡོད། ཨ་ནི་རྣམ་པ་ཚོར་སྟོན་དགོས་ལ། ད་དེ་ཌའི་རེག་ཊི་འགྲོ་ཡིན་ར། དེ་ལམ་ཁ་ཨེ་འདི་སྡུག་ཅག་འདུག་ཨ་ནི་ང་ཚོ་ཁ་ལོ་བི་ཌིའོ་བསྟན་ན་ཡ་བི་ཌིའོ་ཡུ་ཤེག་ཆགས་ས་རེད་ཡོད། ཨ་ནི་ངེད་ཀྱི་རྒྱུ་ལ་སྟོན་གི་སྟོན་གི་བྱེད་དགོས་རྣམ་པ་ཚོ་ལ། ཨོ་ད་དེ་ལམ་ཁ་ཞེ་ན་ཚ་ཤོས་དེ་སླེབས་སོང་ཡ། ད་ད། ཡ། ཨ་མ་འདི་ད་ལམ་ཁ་ཡག་སྡུག་ཅག་ཆགས་ཤིག་གི་ཀུན་སྤྱོད་སི་དོ་དེ། ད་དེ་ནི་ད་ཡི་འདུག་ར་ང་ཚོ་ར་དེ། ཨོ། ལམ་ཁ་ཡི་ཞེ་ན་ཚོ་དོ་ཅིག་གང་ལ་ཡ། འདི་ནི་ཨ་མ་མ་མ་ཤོ་ལ་ཀུ་ཅི་ལམ་ཁ་ལ་ད། ང་ད་ང་ཚ་ར་ཡིན་ཁ་དང་དེ་མ་ཧོབ་ག་ཨོ་མ། ཨ་མ་ཨ་མ། ཨ་མ་ང་ཕ་ཕན་ང་ཕ་ཕན། ཕ་མ་ཕ་མ་གུ་ད། ཡ་ཕར་མ་ལེ། ང་ཕ་ཕན་ང་ཕ་ཕན། ང་ཕ་བི་དེ། ལམ་ཁ་ཨེ་འདི་ཞེ་ན་ཚོ་འདི་ཡ། ད་དེ་ནི་མ་ཚར་ཁ་ཞེ་ན་དེ། དེ་ནི་མ་ཚར་ན་ཤེར་ད། ང་ཤི་ར། དེ། ལམ་ཁ་ཨེ་འདི་ཞེ་ན་ཚོ་འདུག་ར། ཨ་ནི་དེ་ནི་མ་ཨ་ལོ་རྒྱག་ཞེ་ན་ང་ཚོ་ནི་ཤེར་ད་ཤེར་པ་ཤེར་མར་ད་འདྲེར། དེ་ནི་མ་ཚར་ཁ་ཞེ་ན་ཤེར་པ་ཤེར་མར་ད་ཤེར་ང་ད་ཨེ་འདི་ཤེར་སྐེ། ད་ལྟ་དེ་ལ་ང་མ་ར་དུ་ཤེས་ད། ད་ལྟ་དེ་ད་ང་འདི་ཚོ་སྐོ་འདི་སྐོ་ཉ་ད་ཡོད་ཞེ་ན་ཚོ་དེ་ང་ལམ་ཁ་ཨེ་འདི་ཞེ་ན་ཚོ་དེ་ང་ད་ཨེ་འདི་ཤེས་མ་འདི་མ་ཧུ་དུར་རོ་ཤི་ཀེ་བ་ད་དུ་ཅ་པི་ཡུ་གུ་དུ་ཡ་ཇུ། ད་ག་ལི་ཤེས་དེ་ཁྲ་ཤིན་ཚ་དེ་ད་འདི་ཡ་ད་ཁྲ། དེ་ནི་མ་ཚད་ན་ཉ། ལམ་ཁ་ཐམ་ས་ག་འདི་བིབ་ཀྱི་དོག་འདྲེ། དབྱར་ཁ་ལ་དོག་ཡ་ཨེ་ཅུ་བོར་འདི་དོག་འདི་ག་ལ་ལོ་ངོ་པུ་ར་འདི་དྲག་འགྲོ་ཞིག་དོག་འདི་ལ་ལོ་ངོ་པུ་ར་མ་སེའུ་སེའུ་སེའུ་ལ་ནི་ཨོ་རེན་ཇི་ཀ་ལར་འགྲོ་འདི་ནི་མ་ལིབ་དོག་འདི་དུས་འདི་ལ་པར་རྒྱག་ས་དོག་ཨ་འདི་ཅུ་བོར་འོང་འདི་འོང་འདི་ལ་དོག་དབྱར་ཁ་ལ་ཨ་འདི་ཅུ་བོར་འདི་ད་འདི་ན་དགུན་ཁ་ལ་ཡག་པོ་འདུག་དེ་མ་དབྱར་ཁ་དེ་འདྲ་ཅུ་བོར་གི་འདུག་ཨོ་ཐེ། དེ་ནས་ཡང་ངའི་བི་ཌིའོ་རྒྱག་ར་དེ་གང་། དེ་ད་ང་ཚོ་མཆོད་ཁང་ཚོ་ཡ་ཡི་ཡག་གི་བཏང་ཤི་དེ་ལ་དོ། ནང་མ་མཆོད་ཁང་དེ་ནས་མར་ད། དེར་ག་འདྲི་བཏང་ཆ་ཤི། འགྱུར་བ་ཡ་ཡི་འགྲོ་ད། ང་ནི་མཆོད་ཁང་ཡ་ཡི་ཡག་པོ་བཟོས་ཤ་དེ། ཨ་མ་མ། དེ་དེ་ག་ཤི་ར། ནི། དེ་དེ་རྒྱལ་བ་སྐུ་ཕྲེང་14་པ་དེ། ཚང་ཚང་གི་མཚན་བྱས་ཨ་ནི་འཁྲུངས་ལོ་བྱས་ཨ་ནི། དགོངས་པ་ག་དུས་རྫོགས་ཡོད་མེད་ཚང་མ་འདི་ལ་དེ་ལྟ། འདི་ཁ་ཚིག་ངས་སྟེང་དུ་ཕུལ་ཡིན་པ་འདྲེར་ཏེ། འདི་སྟེང་དེ་ཨོ། སྟེང་དེ། འདི་ཁ་ཚིག་ང་དགོན་པ་ལ་ཕུལ་ཡ་རག་སོང་ད། ད་འདི་ང་རང་བསོད་ནམས་ཆེན་པོ་ཡིན་སོང་ད། ནི་ད་ངས་ཡ་ཅི་རི་མེམ་བར་མང་པོ་ཅིག་དེ་ཡོད་ད་དེ་ལ་ད། དེ། འདི་ངོ་མ་ངས་སུ་འབྱོར་ད་དེ་ད་ལོ་ཡོད་མང་པོ་འགྲོ་གོ་ད། དེ་འདི་ངས་སུ་འབྱོར་ད་ངོ་མ་ད། སྟེང་ག་འདི་ཤ་སྟེང་དེ་ཀ་ལོན་སྦུག་ནས་ང་འབྱོར་ད་དེ། རྒན་གྲོགས་ནི། དེ། ཨ་ནི་འདྲེར་ཚོགས་ག་རེ་ཟེར་དེ་ལ་ག་འདྲི་རོ་ཚོང་། ཚོགས་སྐྱིད་པོ་ཐུ་ཡ། ཁ་ལོ་དེ་ལ་ད་འགྱུར་བ་ཡག་པོ་འགྲོ་ཤི་ཡ། ཆོ་ག་དང་ཚང་མ་ཡ། ཡིན་ནའི་ལམ་ཁ་ད་ཡ་ཡ་ཡོད་སྡུག་ཅག་ཆ་ཤི་ཡ། ང་ད་རྒྱབ་ནི་མ་གཡུག་སི་ཤི་ཀེ་ང་ཨེ་འདི་ཤེས་ཀེ། ཤེས་ཤི་ད་འགྱུར་བ་ད་དཔེ་ཡག་པོ་འགྲོ་ཤི་ན། ད་དེ་ཆོ་ག་ཚོ། ཆོ་ག་ཚོ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ཧང་སང་ཡང་གི་ད་འགྱུར་བ་ཡོད་མུག་བཏང་ཤི་ར། འདི་ཅི་ནས་ང་ཚོ་ད་རོགས་པ། ཆང་ས་ལ་དོ་ཨ་ནི་ཐུགས་རྗེ་ཆེ་ལབ་ར། དངོས་གནས་ཁོ་རང་ཧང་སང་ཡང་ད་ཅིག་སྔོན་མ་གི་ད་ང་ཚོ་གི་དུས་ཚོད་ག་ས་ད་ནང་ལོགས་ཀྱི་ཆོས་ཁང་དེ་ག་འདྲ་ཡོད་མེད་བྱས་ར། ད་ལྟ་གི་དུས་ཚོད་ལ་དོ་འགྱུར་བ་ཡོད་ཤུགས་ཆེན་པོ་འགྲོ་ཤག་ཨ་ནི་ཆོས་ཁང་ཚོ་དངོས་གནས་གཙང་མ་བྱས་ར་དཔེ་འོ་བཟོ་བྱས་ར། སྔོན་མ་འདི་ལ་འདི་དུས་ཙམ་པ་ལ་ང་ད་ཅིག་འདི་ག་ཅིག་དོ་ད་ལྟ་རྟོག་འགྲོ་མང་ཆེ་ང་རང་འདྲ་བྱེད་དུ་ཡོད་ར། དེ་འདྲ་སོང་ཙང་ད་ད་ལྟ་གི་དུས་ཚོད་ལ་དོ་སྔོན་མ་དང་ད་ལྟ་ཅིག་ད་ལྟ་འགྱུར་བ་ཡོད་ཤུགས་ཆེན་པོ་ཞིག་བཏང་ཤག་ར། འདི་གི་དོ་ཡོད་དགའ་བོ་བྱུང་སོང་ད། འདི་ཅི་ནས་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ལབ་ཡིན་དོ། ཨ་ནི་འདི་ག་ལ་ལས་ཀ་བྱེད་མཁན་ཚང་མ་ལ་དོ། ལགས་སོ། ཨ་ནི་ཨ་འདྲ་འགྲོ་གི་རེད། ད་དེ་རིང་ད་འདི་ལས་ཀྱི་ད་དེ་རིང་ཉི་མ་མཐའ་མ་འདྲ་བོ་ཅིག་ད་འདུག་ཆགས་བསྡད་ཡོད་རེད། ཨ་ནི་འདྲེར་དེ་རིང་རྐང་བཙུམ་ཅིག་ཁྲིད་ཡིན་ར། ག་ཅི་ལབ་ན་ད་ང་གཉིས་ད་ཐུག་ས་ཚང་མ་དེ་ས་ཆ་ད་ག་རང་ལ་ད་ང་གཉིས་ཐུག་འབྱོར་དོ། ཨ་ནི་འདི་ཅི་ནི་དོ། ཨ་ནི་ང་རང་ཡིན་ན་ད་ལོ་དྲུག་བདུན་ཅིག་ད་དེ་ལ་ད་ག་རང་ལས་ཀ་བྱེད་བསྡད་རེད་དོ། འདི་གི་ད་སོ་སོ་གི་ད་སེམས་པ་འགྲོ་མ་སོང་ན་ད་ག་རང་ད་ཅིག་ཆགས་བསྡད་འགྱོ་འགྲོ་བྱས་ར། ཨ་ནི་ད་ན་ང་རང་འགྲོ་ཡིན་ན་དེ་ཅིག་ད་བསམ་བློ་བཏང་མི་གཅིག་ག་ཅིག་ད་མི་ཚད་ལྡན་གཅིག་ག་ཅིག་ད་མི་གཅིག་ག་ཅིག་ད་བསམ་བློ་བཏང་སྟངས་འགྲོ་བྱས་ར། སེམས་པ་ད་འགྱུར་བ་འགྲོ་སྟངས་དང་ད་དེ་ཚོ་ཚང་མ་ང་ས་ཆ་འདི་ལ་བསྡད་ནས་འདུག་ཟིན་ནས་ཆགས་སོང་ད། ཨ་ནི་ད། ས་ཆ་འདི་ལ་ང་བསྡད་ནས་དང་དངོས་གནས་དྲང་གནས་ང་རང་ལ་མི་ཚེ་ལ་དང་འགྱུར་བ་ཤུགས་ཆེན་པོ་ཅིག་དང་ཨ་ནི་ཅིག་སོ་སོ་ལ་མཐོང་ཡིན་ན་ཤུགས་ཆེན་པོ་ཅིག་ད་འགྱུར་བ་འགྲོ་སོང་ད། འདི་ཅིག་ནི་ང་ས་ཆ་འདི་ལ་དང་ཨ་ནི་ཅིག་ག་ལ་བར་ད་མ་འོངས་པ་ག་དུས་ནས་ང་ས་ཆ་འདི་དྲན་སར་དང་དངོས་གནས་སྐོར་ད་གཞན་པ་ཅིག་དྲན་གྱི་ཡོད་དང་དྲན་དང་མ་དྲན་ཧ་གོ་མ་སོང་ད། ཡིན་ན་ང་ས་ཆ་འདི་ང་དུས་ནམ་ཡང་ང་དྲན་པ་བརྗེད་ས་མ་རེད་ད། འདི་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ར་ཡ་ཡོད་བཀའ་དྲིན་ཆེན་པོ་ཡོད་ད། སོ་སོ་གང་ཟག་སྒེར་གཅིག་གི་ད་ཅིག་བསམ་བློ་བཏང་སྟངས་དང་དེ་ཚོ་ཡིན་ན་ད། ས་ཆ་འདི་ལ་སླེབས་ནས་ད་ཡ་ཡིག་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་སོང་ར། ཨ་ནི་ས་ཆ་འདི་ལ་སླེབས་ནས་ང་རང་གི་ད་མི་ཚེ་གཅིག་གི་ཨ་ནི་ད་ཚེ་གྲོགས་ལ་ར་ད་སོ་ད་བཟའ་ཚང་ཅིག་རག་ཡ་དེ་ས་ཆ་འདི་ལ་བསྡད་ནས་ང་ལ་རང་འཇོག་ཡིན་ད། འདི་གྱིས་ནི་ང་ས་ཆ་འདི་ད་ཧང་སང་ཡ་གི་ཨ་ནི་ང་རང་རྩ་བ་ཆེན་པོ་དང་གལ་ཆེན་པོ་ཡིན་ར། འདི་གྱིས་ནི་ཨ་ནི་མཉམ་དུ་ད་ཨ་ནི་ས་ཆ་འདི་ག་ཅིག་ད་ང་ཚོ་གི་ད་མཉམ་དུ་ལ་ཨ་ནི་ལས་ཀ་བྱེད་རོགས་ད་ང་ཚོ་ཚང་མ་ལ་ད་ངས་ས་ཆ་ད་ག་རང་ནས་ད་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་ད། ཨ་ནི་མ་འོངས་པ་ཁྱེད་རྣམ་པ་ས་ཆ་འདི་ལ་ཡང་བསྐྱར་དུ་དུས་སླེབས་ནས་ད་ཨ་ནི་སྔོན་མ་ང་ཚོ་མཉམ་དུ་ད་དུས་ལས་ཀ་ལམ་ལྷོང་དང་ལྡན་པ་ཚགས་ཚུད་པོ་ལས་ཀ་ཅིག་བྱེད་འཇོག་དུ་ད་བསྐྱར་དུ་ཨ་ནི་རྣམ་པ་ཚོ་ཡང་འདི་ལ་མ་འོངས་པ་སླེབས་ནས་ད་ཨ་ནི་བྱེད་ཐུབ་ཡོད་ཀྱི་ང་རང་གི་སྨོན་ལམ་དང་རེ་བ་དུས་བྱེད་ཀྱི་ཡོད། ལགས་སོ། ཨ་ནི་ང་ཚོ་ས་ཆ་དུས་སྟོན་གྱི་སྟོན་གྱི་བྱེད་དགོས་ར། འདི་ལ་སླེབས་བསྡད་ཡོད། མེ་གི་པོ་ཡིན། ད་ང་ཚོ་བ་ཅིག་གྲོགས་པོ་རྙིང་པ་རེད་ད་འདི་ད་ཁོང་ཚོ། ཨ་ནི། འདིར་ལམ་ཁ་ག་ནས་བྱུང་ཟེར་ན་ལམ་ཁ། འདི་ཟེར་ན་ཁོ། ཕྱིན་ཚོགས་དང་། འདིར་དང་གཉིས་ཀྱི་ཡར་འགྲོ་དུས་ཙམ་པ་ལམ་ཁ་ལ་མར་བབས་ནས་ད་གོམ་པ་ཧོར་རྒྱག་གི་ཡིན་ཟེར་ད་གོམ་པ་རྒྱག་འགྲོ་ད། ད་གོམ་པ་རྒྱག་འགྲོ་ག་ལས་འགྲོ་མ་འགྲོ་ཨ་ནི་བཏང་ས། བོད་ཕྱིན་ཚོགས་ཀྱི་ལམ་ཁ། ད། དེ་ད་ང་ཚོ་མེ་གི་པོ་ཡིན་དེ་ད་དེ། མེ་གི་པོ་ཡིན་ང་ཚོ། नमस्ते। और बढ़िया जी। और धूप से के बैठा है अभी। अच्छा। गोली खाए पड़ गया। फिर अभी बाहर तो हवा है ना, फिर हवा से फिर ये हो जाएगा। हाँ। और सोनू का बाइक इधर रखे। सोनू का घोस्ट राइडर। खत्म कर दिया उन्होंने। और आजकल इसमें बैठने वाला है? गेस्ट रूम में नहीं है ना? ओके। ད་ངས་མེ་གི་པོ་ཡིན་སྟོན་གོ་ར། རྣམ་པ་ཚོ་ནི་ཡ་རྗེས་ལ་རྡོ་པན་དུ་བ་ཆང་པ་འགྲོ་ན་ར་འདི་ལ་མེ་གི་པོ་ཡིན་ཡོད་དོ། མེ་གི་ཇ། ཆང་ཚང་ཅིག་རག་གི་བར་འདི་ལ། कोई नहीं आज। अच्छा। ओ, नमस्ते। और बढ़िया? हाँ, पतला हो गया अभी। དེ། ད་ལྟ་ཁོང་ཚོའི་ཐབ་དེ་ལས། ད་དེ་གར་ཇ་མང་པོ་གཏོང་ཚར་དང་སོ་དེ་ད། ནི་ཤིང་དེ་ད། ཁེ་ནི་དེ་ཁོང་ཚོ་དེ་ལ་ཟ་ཡ་བཏུང་ཡ་འགྲོ་ཡོད་ད་ད་མེ་གི་ཆེ་བ་བའི་འགྲོ་དང་། ཨ་ནི་ཇ་སྒོ་ང་ཨམ་ལེཊ། ཨ་ནི་ཀོལ་ཌི་རིང་འདྲ་བོ་དང་དེ་འདྲ་ད། ཚ་རུ་སི་རུ་ཡག་པོ་ཡོད་རེད་དེ་སྙིང་རྗེ་ཁོང་ཚོ། ད་ཁོང་ཚོ་དང་ང་ཚོ་བ་ཅིག་ད་གྲོགས་པོ་རྙིང་པ་དེ་འདྲ་རེད། ཡ་ཡིག་རྙིང་པ་རྙིང་པ་དེ་འདྲ་རེད་ད། དེར་ག་འདྲ་ཟེར་སོང་འགྱུར་བ་འགྲོ་དེ། རང་རྒྱལ་ཞིང་ཆ། རང་རྒྱལ། རང་རྒྱལ། ང་ཚོ་དེར་དེ་ནི་མང་པོ་བསལ་ཚར་ང་ཡི། ར། པ་ན་མེད་དོ། ཨ་ནི། ཅིག་ལས་མེད། ཡུ་རུ་མི་ཁི་ལས་ཡོད། དམིགས་བསལ་ལས་མེད་ད། རང་རྒྱལ་རེད་དེ། རང་རྒྱལ། ད་ཌི་ཡར་ད་ལོ་4་5་འགྲོ་གོ་ར། ལོ་5་6་འགྲོ་གོ་ར། ལྔ། བཞི། ཌི་ཡར་ལོ་4་རྗེས་ལ་འདི་ལ་མགོན་གཅིག་སླེབས་ད། འོན་ཏེ་ད་དེ་རིང་ཚ་གཅིག་ཁྲིད་ཡིན་པ། ད་སྔོན་མ་ང་ཅི་ཚང་མ་ད་དྲན་གསོ་ད་ཡ་རི་ཕི་རེཤ་བྱ་ཡ་ཆེད་དུ། ཨ་ནི་རྗེས་ལ་དེ་རྣམ་པ་ཚོ་ལ་ངས་ཕྱི་ལོགས་ལ་ཏིས་སྟོན་དགོས་ར། དེ་ནི་ཕར་ཕྱི་ལོགས་ཀྱི་ཡུལ་ལྗོངས་སུ་ད་སྙིང་རྗེ་མོ་འདྲ་ཅིག་ཡོད་རེད། ཡང་ཏིས་སྟོན་དགོས་ཏིས་བྱེད་ལ། འགྲོ་དེ་རྒྱབ་ལོགས་ཏིས་སྐོར་ར་རྒྱག་ར། དེ་ད་ཌི་ཡར་ང་དེ་ནི་ཕར་སྐོར་ར་རྒྱག་ར། དེ་ནི་ཕར་བིའུ་དཔེ་འོར་ད་དེ། བིའུ་དཔེ་སྙིང་རྗེ་མོ་རེད། དེ། དེ་ནི་ཕར་དེ་ཅིག་ར། ད་དེ་ལ་ང་ཚོ་གྲི་བཟོ་ངེས་བྱོས་དེ་རྒྱབ་ལོགས་ལ་དོ། གྲི་དཔེ་འོ་ཟུར་དེ། ཕར་ལ་ཡོད་རེད་དེ། ཝའོ། ད་རྣམ་པ་ཚོ་བིའུ་ལྟ་ད་ར། བིའུ་ག་འདྲ་ཡག་པོ་འདུག་དེ་ལ་ད། བིའུ་དཔེ་སྙིང་རྗེ་མོ་རེད་ད། དེ། ཊའི་གར་ཕོལ་ལམ་ཁ་ཕ་གི་དེ་རེད་ད། དེ་ཕ་གི་འོག་ལ་ལམ་ཁ་ཅིག་འགྲོ་ད། ཊའི་གར་ཕོལ་ལམ་ཁ་རེད། དེ་སྙིང་རྗེ་ཁོང་ཚོ་གྲི་བཟོ། ག་རེ་ཁོང་ཚོ་གྲི་དཔེ་འོ་ཟུར་གེ་ད་ཕ་གི་དེ་ལ། ཁ་ལག་ཟ་ར་ད། ད་ནི་ཁོང་ཚོ་ཁ་ལག་ཟ་དེ་ཤི་ད། བུ་མོ་ཚོ་ཟོས་རེད། མ་རེད་བུ། མོ་བ་ཅིག་ཁྱོ་ག་གཉིས་ཡོད་རེད། འོན་ཏེ་ཁྱོ་ག་གཉིས་རེད། ཁྱོ་ག་གཅིག་ཁྱོ་ག་ཨ་འདྲ་རོ་ཞུ། ད་ད་ནི་མ་གང་། ག་འདྲ་ཟེར་ད་ཨ་མ། ཞིང་ཁ་སྟར་བོད་དྲན་གྱི་འགྲོ་ཞིག་བོད་ལ་ནི་ང་ཚོ་ཞིང་ཁ་ཨ་འདྲ་འགྲོ་རེད་ད། གཅིག་ག་གཅིག་ཡ་མ་སྐས་འཛེག་འགྲོ་ཙག་ཙོག་ཅན་འཇུ་ད། ཨ་ནི་ཊའི་གར་ཕོལ་དེ་ནི་ཕར་འགྲོ་དེ་ལམ་ཁ་དེ་ནི་ཕར་འགྲོ་དགོས་རེད་ད། ག་འདྲ་ཅིག་འདུག་གོ་ཟེར་ནི་མ། དེ། ཨ་མ་མ། ཅི་བར་ད་དོ། ད་ནོ་ད་འདྲ་ད་ཅ་ཕེ་ཕེ་རོ་ཆགས་དོ། གཞན་པ་དབྱར་ཁ་ལ་ཡིན་ན་དོ་ལྗང་དེ་རིང་རེད་དེ་ཚང་མ་དོ། གང་ག་འདྲ་ཟེར་ནི་ཕ། དེ། ལམ་ཁ་གང་ས་ཡི་གེ་ཙེ་ཙེ་ལ་གང་དུ་ན་འདུག་ཀུན་སྤྱོད་དེ་ཚོ་ག་འདྲ་ཟེར་གི་ནི་ར། ཆོ་རུ། ལགས་སོ། ཨ་འདྲ་འགྲོ་རེད་ད། ཌི་ཡར་ད་ཧང་འགྲོ་སང་བསྡད་དུ་ཤི་ད། ཌི་ཡར་ད་བསམ་བློ་ད་ངའི་ལམ་ཁ་དུ་བསམ་བློ་རང་འཁོར་བསྡད་ཟེར། ཁ་བསམ་བློ་འཁོར་ཟེར་ད། ཉིན་གཅིག་དེ་ལ་ནང་ཁང་ཁ་ཤས་སུ་ཞིམ་ད། ཨ་ནི་སྤུ་གུ་ད། ཨ་ནི་ཇ་མ་སྤུ་གུ་བུ་མོ་ཚོ་ཆང་ས་རྒྱག་ར། ཨ་ནི་ཆང་ས་རྒྱག་ན་ཁྱོ་ག་ག་ནས་རག་ཡོད་ནི། ཀྱེ་དེ་ཚོ། ཁྱོ་ག་ཨ་མ་རག་ཡོད་ཀྱེ་ཁྱེད་རང་ཁོང་ཚོ་ཁྱོ་ག་ཚོ་ད་ཀོ་ལེཇ་འགྲོ་ཨ་འདྲ་འགྲོ། རྒྱ་ཏིང་ཚོ་བ་ནི་རག་ཡོད་ཀྱེ་ཁོང་ཚོ་ལ་ད། འདྲ་མི་འདྲ་བསམ་བློ་འཁོར་གི་ཡིན་ཅེ། བསམ་བློ་མང་མ་བཏང་ལོ། དེ་ནི་འདི་རེད་ད། ད་འགྲོ་ག་འདྲ་རེད་ནི། འགྲོ། ལགས་སོ། ད་ཌི་ཡར་ང་གཉིས་མེ་གི་པོའིན་ལ་ཏིས་ཅིག་བསྡད་ཡིན་ད། ཨ་ནི་རྒྱབ་ལོགས་ཚོ་བ་ལྟད་མོ་འགྲོ་ཏིས་ཅིག་ད་ཏིས་ཕི་རེཤ་འགྲོ་བྱེད། ཨ་ནི་ད་ང་གཉིས་ལོག་འགྲོ་དུས་ཨ་ནི་ར་འདྲ། ཨ་ནི་སྙིང་རྗེ་ད་ཁོང་ཚོ་ད་སྒོར་མོ་500་ཅིག་སྤྲད་ཡིན་པ། སྙིང་རྗེ་ལག་པ་སྟོང་པ་མེན་ཅིག་ད། ཇ་བཏུང་ཡ་འགྲོ་ཅིག་སྤྲད། ཤ་འགྲོ་ཅིག་ཟ་ལ་ཡིན་པ། ལགས་སོ། ཨ་ནི་ད་ང་གཉིས་ལོག་འགྲོ་ཡིན་ད། དེ་ནས་མ་མོ་ཊ་ཅིག་འགྲོ་སོང་ར། འོན་ཏེ་ཡང་ལམ་ཁར་ཐལ་བ་ཡོད་ཡོད་ད། འོན་ཏེ་ཏིས་ཅིག་བསྡད། ཌི་ཡར་ག་འདྲ་ཟེར་ཧེལ་མེཊ་དང་ཚང་མ་གྱོན་ཚར་སྟེ། ཌི་ཡར་ག་ལེན་ད་ནི་ལྕགས་དཀར་ད་ལེན་ག་རེ། ལྕགས་དར་ལེན་ཡོད་ཡ། ལྕགས་དར་ལེན་ཡོད། ང་སྐྲ་གློད་ཡོད་ར་ཟེར། སྐྲ་ཡག་འགྲོ་ཤི་ད། ག་ཡིན་ན་ཧེལ་མེཊ་གྱོན་འགྲོ་དོ་ཡ་ག་དེ་ནས། ཨ་ནི་སྐྲ་བསྡམས་ན་ནི་ཧེལ་མེཊ་ནང་ཡོང་གི་མ་ར། འོ་འདི་སྐྲ་གློད་གློད་པ་དོ། རེད། ཌི་ཡར་ངའི་ལ་འོར་ད་སྐྲ་གློད་སྐྲ་གློད་ཁ་ཅིག་ན་ན་ཁོང་ཚོ་སྐྲ་འདི་བྱེད་ཀྱི་འདུག་ར། སྐྲ་ག་རེ། ཅིག་ཧེར་སྤག་རེད་ག་རེ་དང་ཨ་འདྲ་འགྲོ། སྐྲ་ཤང་ཤང་འདྲ་བོ་དང་འདྲ་མི་འདྲ་བཟོ་གི་འདུག་ར། ཡང་རྗེས་སྐྲ་པུ་ར་བསྡམས་ར་ས་དུ་བབ་པ་འདྲ་བོ་པུ་ར་བསྡམས་འགྲོ་གི་འདུག་ཨ་ནི་འབྲེལ་བ་འོར་མི་འདུག་ཡ། ང་ལ་དང་པོ་ཤོར་ར་མི་མང་ཆེ་ལ་ཟེར་ཁྱོད་ད་ཡ། ད་ང་སྐྲ་བསྡམས་དུས་ཡ་རྟག་པར་རྡོག་རྡོག་བསྡམས་བསྡད་གོ་ར། མི་ཚོ་ཁྱོད་ད་ཡོད་སིམ་པལ་མཐོང་གི་འདུག་ལབ་དུས་ཡ་ང་ལ་ཡ། ཁ་ལས་ན་ང་སྐྲ་གློད་ཅིག་སྐྲ་དེ་ཚོ་ལ་གར་པོ་བཟོས་གོ་མ་ར། སྐྲ་དེ་རྡོག་རྡོག་བཟོས་བསྡད་གོ་ར། ཨ་ནི་ད་ལོ་ཆུང་ཆུང་སྐྲ་དེ་ཚོ་གློད་འགྲོ་ལབ་འདུག་ད་མི་དེ་ཚོ་མང་ཆེ། ཡིན་ན་ང་སྐྲ་གློད་བདེ་བོ་ཅིག་མི་འདུག་ཡ། འོ་ནི་འགྲོ་རེད། ད་སྐྲ་གློད་ཀྱི་ལེན་པོ་ཡིན་ན་ཡང་ལུས་ར། ང་ལེན་པོ་མི་འདུག་ཡ། ང་རང་ཧ་གོ། སྐྲ་གློད་འོར་ག་སྐྲ་ལ་འགྲོ་སོང་བཏང་ཚད་ཅིག་ར། ད་ད་ད་འགྲོ་འགྲོ་འགྲོ། ད་འགྲོ་འགྲོ་འགྲོ། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ད་ནི་སྟོན་གི་སྟོན་གི་བྱེད་གོ། ད་ཌི་ཡར་ང་ད་དེ་ནི་ཐོན་འགྲོ་ཡིན་ད། ད་དེ་ནི་མ་ག་ལེ་ག་ལེ་འགྲོ་ཡ་རེད། ད་ཡང་ལམ་ཁ་ཡག་པོ་མེད་རེད་ད་འོང་འདི་གི། ཉ་འདྲེ་འགྲོ། ད་དེ་བ་ཛར་ག་ཅི་ཡ་ཡ་ཁ་ལག་ཟ་ཞིམ་ཤོས་ད་དེ་ཡོད་ན་མེད་ན་ད་དེ་ད་ར་ཤ་དང་ཨ་ནི་ག་རེ་བ་ལེ་རང་རོ་ཏི་ལོ། བ་ལེ། ར་ཤ་དང་རོ་ཏི་ཏན་དུ་རི། དེ་ཁ་ས་ད། དེ། ར་ཤ་དང་ར་ཤ་ལ་སྟེར་གི་ད་ས་ཡི་ཟ་ལེ་ད་དེ་ར། པན་ཇབ་ག་ཅི་རེད་ཤག་དེ་ལ། རྒྱའུ་ཟ་རེད་ཤག་དཔེ་ཞིམ་པོ་རེད། ཉི་མ་ཉི་མ་ཚོ་ཡི་སེམས་ཚོ་ཟ་ལེ་པ་ཁྲི་པ་སུ་རེད། མི་དེ་ག་འདྲ་ཟ་དེ། དེ་ད་ཟ་དེ་ཡོད། འདྲེ་ད་ག་འདྲ་ཟ་དེ། འདྲེ་ངོ་མ་ར་ཤ་དགའ་བོ་ཡོད་མ་རེད་ད་ར། ངོ་མ་ད་དགའ་བོ་མ་དེ་ངུ་ལ་འདྲེ་ལ་ད་ལེ་ནས་ཅན་ད་ཨ་ནི་ར་ཤ་དགའ་བོ་ར་ཆར་ད། ར་ཤ་ཡག་པོ་སྐྱེ་དེ། ག་འདྲ་འདུག་འདྲེ་བྲོ་བ་ག་འདྲ་འདུག་འོད་ཞིམ་པོ་འདུག་འདྲེ་ཟོས་ཀྱི་འགྲོ་འགྲོ་རེད། हाँ भाजी, कट्टा लेके आओ। कट्टा। कट्टा, कट्टा। ད་ཟ་དྲང་མོ་བྱས། हैं? ད་ས་ད་འདྲེ་ང་གཉིས་ཁ་ལག་ཟ་ཅི་ནི་མ་ལེན་ར། ཨ་ནི་འདྲེ་ག་འདྲ་བྱུང་ཁ་ལག་ཨེག་ནམ་བར་རེད། ཁ་ལག་ཡོད་ཞིམ་པོ་བྱུང་སྟེ་ཡ་ང་སྐད་ཆ་ཌའི་ལོག་ཡོད་ད་ལོ། ཁ་ལག་ཡོད་ཞིམ་པོ་བྱུང་སྟེ་ར་ཡ། ཁ་ལག་རེད། འདྲེ་ང་ཡིན་བར་བར་སར་ད། བ་རི་ཤི་ཤི། Oh my god ཤི་ན། ཨེ་འདི་ཤི་ན་ཟ་ར་ང་ད་ཟ་ད་མ་ཟ་ཟ་ན་ན་ཆུ་ཐིམ་གི་དུ་ར་ད་འདི། ཁ་ལག་རང་མ་ཉོ་དོ། ཡ་ད་འདྲེ་ང་ཡིན་འགྲོ་ཡ་ཡིན་ར། ནི། རྗེས་ལ་སྟོན་གི་སྟོན་གི་བྱེད་གོ། རྣམ་པ་ཚོ་གཟིགས་གི་གཟིགས་གི་བྱེད་རོགས་གནང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།